ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་བཟོས་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ཨ་ཕོ་ལུག་རྫི་འཕྲིན་སྟེགས་སྟེང་གི་ལེའུ་དགུ་བ། ཆད་པ་ནན་མོ་གཅོད་ངེས་ཞེས་པ་དེ་གོ་བས། ཨ་ཡེ་གློ་བུར་ཇེ་ལྷོད་ལ་བུད་སོང་། མོས་དཔལ་ལྡན་ལ་བལྟས་ཙམ་དང་དེ་ནས་ན་གཞོན་དགེ་རྒན་དེར་བལྟས་ཙམ་བྱས་རྗེས། ཆད་པ་བཅད་ན་འགྲིག་ཆད་པ་ནན་མོ་ཟེར་བ་ངས་གསལ་བོ་མི་ཤེས། ཁྱེད་ཀྱིས་ལྟོས་ཤིག་སྲོག་ག་གནོད་པ་ཡོད་མི་ཉན། ཞེས་སྨྲས་རྗེས་ཡང་དཔལ་ལྡན་ལ་བལྟས་ནས། ངས་གཙོ་བོ་ཁྱོའི་ཨ་ཕའི་ངོ་བལྟས་ནི་ཡིན། ཁོང་སྔོན་ཆད་ངེད་ཚང་ང་དྲིན་ཆེ། ཁོང་གི་དྲིན་བསམ་བཞིན་ཡོད། ད་ང་འགྱོ་རྒྱུ་ཡིན་ཟེར་ནས་ལམ་ལ་ཆས་བྱུང་། འགྲོ་ཞོར་དུ་ཡང་སེམས་ལ་ཅི་ཞིག་དྲན་པ་ལྟར། ད་ངེད་ཚང་གི་བ་མོར་རྔ་མ་མེད་པས་ཅི་ཞིག་བྱའམ། ལས་ངན་མ་དེ་ཟོག་དྲེད་དུ་ཡང་འགྲོ་ས་མེད་པར་བཏང་འདུག་ཅེས་ཁེར་ལབ་ལྟ་བུ་ཞིག་བྱེད་བཞིན་བུད་སོང་། ཨ་ཡེ་ཁ་འགྲོ་སོང་ཤུལ་དུ། བརྩོན་འགྲུས་རྒྱ་མཚོས་དཔལ་ལྡན་སློབ་ཁང་ནས་བསྡུས་སོང་བ་ནང་བཞིན། ལྷས་ཞོལ་མའི་ཕྱི་ཕྱོགས་སུ་དེད་དེ། སློབ་གཙོ་གངས་ལ་མེ་ཏོག་གིས་སྔོན་ཆད་རང་ཉིད་བསླངས་མྱོང་བ་བཞིན་དུ་ཁོ་ཡང་དྲང་མོ་གནས་ཀ་རིང་དུ་ལངས་སུ་བཅུག་ཡང་རང་གིས་ཡར་སྔོན་སློབ་མ་གྲྭ་ཆད་ཡོད་དགུ་ལངས་སུ་བཅུག་མྱོང་བ་བཞིན་དུ། སློབ་མ་བགྲེས་པོ་དེར་ལན་གྲངས་གསུམ་པའི་ཆད་པ་དེ་བཅད་པ་རེད། ཁོ་འགྲོ་ཁར་ད་དུང་། དེ་རིང་ང་མེད་རྒྱུ་ན། ཨ་ཡེ་མཁའ་འགྲོ་ཁོང་ཁྲོ་ལངས་ཡིན། ཁྱོད་ཀྱི་ནས་ནས་གཅོད་ངེས་ཡིན། བཅད་ནས་ཆུ་སྡོམ་དེ་ཚོ་སྟེར་ངེས་ཡིན། ད་རྔ་མ་དེར་ལྟོས་ལ་ཞིབ་ཏུ་འདང་རྒྱོབ། སང་ཕྱིན་གྲྭ་ཆས་ཀྱི་བྱ་བ་མི་ལས་པའི་དམ་བཅའ་ཡི་གེ་འབྲི་བའི་ཐད་ལ་བསམ་བློ་ཐོངས། ཞེས་གཟབ་ནན་ངང་བཤད། བརྩོན་འགྲུས་རྒྱ་མཚོ་སློབ་ཁང་ནང་འཛུལ་ནས་ཅང་མ་འགོར་བར། སློབ་མ་ཚོས་སློབ་ཚན་ཀློག་འདོན་བྱེད་པའི་སྒྲ་དེ་ཤེལ་སྒོ་བཀྱག་ཟིན་པའི་སྒེའུ་ཁུང་རེ་གཉིས་བརྒྱུད་ནས་གྲགས་ཡོང་། ཉིན་འདི་དག་ནང་ཁོས་མི་མང་ལ་ཞབས་འདེགས་ཞུ་བ་ཞེས་པའི་སློབ་ཚན་དེ་ཁྲིད་བཞིན་པ་འདྲ། སློབ་མ་ཚོས་སྐད་གདངས་མཉམ་པོས། ང་ཚོའི་གུང་ཁྲན་ཏང་དང་གུང་ཁྲན་ཏང་གིས་འགོ་ཁྲིད་བྱེད་པའི་པ་ལུའུ་ཅུན་དང་ཤིན་སི་ཅུན་ནི་གསར་བརྗེའི་དཔུང་སྡེ་ཞིག་ཡིན། ང་ཚོའི་དཔུང་སྡེ་འདི་ནི། ཞེས་ཀློག་འདོན་བྱེད་པའི་སྒྲ་གསལ་ཞིང་དྭངས་པ་དེ་སྒྲ་འཛིན་གྱི་བུ་གར་མཚམས་མེད་དུ་འཛུལ་ཡོང་། སློབ་གཙོ་གངས་ལ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1976ལོའི་ཟླ་11པའི་ཚེས་18ཉིན་གཟའ་ཕུར་བུ་གནམ་ངོ་དྭངས། དོ་དགོང་ཡང་སློབ་གྲྭའི་དགེ་རྒན་ཚོར་རང་རང་སར་དོན་དག་ཡོད་པས་སློབ་གྲྭ་གྲོལ་མ་ཐག་སོ་སོའི་ཁྱིམ་དུ་བུད་སོང་། ང་ལ་ལས་རྒྱུ་ཆེར་མེད་པས་དེ་སྔོན་ཡན་ལག་སློབ་གྲྭ་དག་ལ་ལྟ་ཞིབ་ཏུ་ཕྱིན་པར་བྲིས་པའི་སྤྱི་བསྡོམས་ཡི་གེ་དེ་བསྐྱར་བཅོས་བྱས། བྱ་བ་གང་ཡིན་ཡང་། དུས་ཐོག་ཏུ་སྤྱི་བསྡོམས་བྱེད་རྒྱུ་ནི་ཤིན་ཏུ་ནས་ཀྱང་གལ་ཆེ། དེ་ལྟ་བས་ན། ལོག་ལམ་དུ་འགྲོ་བའི་ཆ་ནི། ཁོ་མ་ཁོ་ཐོག་ཏུ་ཡོ་སྲུང་བྱས་ནས། འདི་ལ་དངོས་ཐོག་བདེན་འཚོལ་བྱས་ན་འགྲིག་གམ། རང་གི་ལས་ཀ་དངོས་ཀྱི་ནང་དངོས་ཐོག་བདེན་འཚོལ་བྱེད་ཐུབ་ཀྱིན་ཡོད་དམ། ཕལ་ཆེར་ཡོད་ཐུབ་རྒྱུ་མ་རེད། ཕྱི་དྲོ་སློབ་གྲྭ་གྲོལ་མ་ཐག་དགེ་རྒན་ལི་ཆིང་ཧོ་ནི་ལྕགས་རྟར་ཞོན་ཏེ་རང་ཁྱིམ་དུ་བུད་སོང་ལ། ཉིན་མོ་དེར་དགེ་རྒན་ཀྲང་ཅིན་གྱིས་ཀྱང་ཕ་རྒན་སྨན་ཁང་ལ་སྟོན་དགོས་ཟེར་ནས་གནང་བ་ཞུས་པར་བརྟེན། བརྩོན་འགྲུས་རྒྱ་མཚོར་ཁོམ་པ་ཡོད་པས་རེ་ཞུ་བྱས་པ་ལྟར། གངས་ལ་མེ་ཏོག་གིས་རང་གི་ཉལ་ཁང་ནང་ཁོ་ལ་རྩིས་རིག་ཁྲིད་བཞིན་ཡོད། ཆུ་ཚོད་ཕྱེད་ཀ་ལྷག་འགོར་མཚམས་སུ། སྒོ་ཐང་གི་ལྷ་སྐྱིད་དང་སློབ་གྲོགས་བུ་མོ་གཞན་ཞིག་འཚབ་འཚུབ་ངང་མོའི་ཉལ་ཁང་སྒོར་རྒྱུགས་ཡོང་ལ། དེ་ནས་དབུགས་ཧལ་ཧལ་དུ་ལེན་ཞོར། མ་འགྲིག་ཐལ། ད་ཅི་སྒོ་ཐང་དང་ཐང་ང་ཡི་ཞི་ལུ་ཚོ་མ་འགྲིག་པར་རྡོ་འཛིང་བྱས་པས་སྒོ་ཐང་གི་དགའ་རབ་ཀྱིས་ཐང་ང་ཡི་ཆེ་དཔལ་གྱི་མིག་ཕུད་སོང་། མིག་ནང་དུ་ཁྲག་བར་མེད་དུ་བཞུར་གྱིན་འདུག་ཅེས་ཡར་ཞུ་བྱས་བྱུང་བ་ལ། སློབ་གཙོ་གངས་ལ་མེ་ཏོག་གི་ངོ་མདངས་གློ་བུར་འགྱུར་བཞིན། ཁོ་ཚོ་ད་ལྟ་གང་དུ་ཡོད་དམ། ཞེས་དྲིས་རྗེས། བརྩོན་འགྲུས་རྒྱ་མཚོར་བལྟས་ནས། ང་ཚོ་ད་ལམ་ལ་ཆས། ཞེས་བཤད་ཡོང་། ལྷ་སྐྱིད་ཀྱང་ཅུང་འཚབ་བཞིན་པ་འདྲ། ངག་དུག་བཞིན་དུ། ཆོས་དཔལ་ཁོ་སློབ་གྲོང་གིས་སྐྱོར་ནས་ཐང་ངའི་ཕྱོགས་སུ་བུད་ཐལ། དགའ་རབ་ཁོ་ཚོ་ཡང་སྐྲག་ནས་སྒོར་ཐང་ཕྱོགས་སུ་བྲོས་སོང་། ཞེས་བྱེ་བྲག་གི་གནས་ཚུལ་བསྡུས་པ་ཞིག་བརྗོད། ཡ། ཁྱོད་གཉིས་དུས་ལྟར་ཡར་ཞུ་བྱེད་དུ་ཡོང་བ་བཟང་འདུག་ལམ་ནས་དལ་འགོར་མི་བྱེད་པར་ཡུལ་ལ་སོང་ཨ། མོས་དེ་སྐད་ལབ་རྗེས་སྒོར་འགྲོ་བའི་སྟ་གོན་བྱེད་འགོ་བརྩམས། སློབ་གྲྭའི་ཕྱིར་སྒོར་ཟྭ་རྒྱག་སྐབས། གངས་ལྷ་མེ་ཏོག་གིས། ཆོས་དཔལ་ཟེར་བ་དེ་ཐང་ང་རུ་ཁག་གི་སུའི་བུ་རེད་ཅེས་དྲིས་པར། བརྩོན་འགྲུས་རྒྱ་མཚོས། ར་རྫི་རྒད་པོ་རྒྱ་གར་གྱི་བུ་རེད། ཁོ་ཡང་གྲྭ་ཆས་ཤིག་ཡིན་པས་དགའ་རབ་ཀྱི་རྗེས་སུ་ཆོད་ལ་ཉེ། ཞེས་སྨྲས་རྗེས། ཡང་སེམས་འཚབ་བཞིན། ཨུ་གཉིས་མྱུར་དུ་འགྲོ། ད་འགྲོ་ན་ཐང་ང་རུ་ཁག་ལ་འགྲོ་དགོས་པ་རེད་ཅེས་དྲིས་པར། གངས་ལྷ་མེ་ཏོག་གིས་སེམས་ཐག་ཆོད་པའི་ངང་རེད་ཅེས་ལན་བཏབ་རྗེས། ཁོ་གཉིས་སློབ་གྲྭའི་སྨད་དུ་ཐང་ངའི་ཕྱོགས་སུ་འཐེན་པའི་ལམ་བུ་དེར་ཞུགས་ནས་རྒྱུག་མ་འདར་གྱིས་ཕྱིན། ཁྱིམ་དེ་གར་ཡོད་འདྲི་རྩད་བྱེད་ཞོར་ཕྱིན་པ་ལ་ཅང་མ་འགོར་བར་བཙལ་ནས་རྙེད་སོང་སྟེ། ཁོ་ཚོས་ཆོ་ངེ་འདོན་བཞིན་པའི་ཆོས་དཔལ་ཤིང་རྟ་འཁོར་ལོ་ཞིག་གི་ནང་བཞག་ནས་རྫོང་སྨན་ཁང་དུ་འདྲུད་རྩིས་བྱས་འདུག་ར་རྫི་རྒད་པོ་རྒྱ་གར་ནི་ངོ་བོ་ནག་རོག་གེར་བུ་ཡི་ལུས་སྟེང་སློག་པ་འགེབས་པ་སོགས་བྱེད་བཞིན་པས། དགེ་རྒན་གཉིས་ཀ་སླེབས་པ་མཐོང་ཡང་ཅང་མི་ཟེར་ན་ཡང་། ཁོའི་ཆུང་མ་ངོ་མར་སྐྲ་ལོ་ལྗིད་ཁུག་སེ་སླེབས་པ་དེ་རྒྱུགས་ཡོང་ནས་སློབ་གཙོ་གངས་ལྷ་མེ་ཏོག་གི་སྟེང་དུ་འཐམས་བྱུང་སྟེ། མོར་འཐམས་ཏེ་འཛིང་རེས་བྱེད་འདོད་པ་གང་ཞིག་བརྩོན་འགྲུས་རྒྱ་མཚོས་བཟུང་བྱུང་བར། མོས་ཟ་རུ་སྟོབས་ཀྱིས་ཁང་བ་དེའི་བྲང་ཁ་སོགས་ལ་བརྡེག་བཞིན། ཁྱོད་ཚོ་དགེ་རྒན་ཚོས་སློབ་མར་ཇི་ལྟར་བདག་བྱས་པ་ཡིན། སྒོར་ཐང་གི་ཁྱི་ཕྲུག་དེར་ཇི་ལྟར་སློབ་གསོ་བཏང་བ་ཡིན། ངའི་བུ་ཁྱི་ཕྲུག་འདྲ་བ་འདིས་ངའི་ཞི་ལུའི་མིག་ཞར་ཚེ་ཇི་ལྟར་བྱའམ། ཨ་རྒྱ་གར། ཁྱོད་བུ་ཞིག་ཡིན་ན་ཕྱིར་ཡོང་རྗེས་དགའ་རབ་ཟེར་བ་དེ་སོད་ཅིག་ཁྱོད་ཀྱིས་གསོད་མི་ཐུབ་ན་ང་གསོད་དུ་འགྲོ་རྒྱུ་ཡིན། ཞེས་ངུ་ཞོར་དང་ངར་སློང་ཞོར་བྱས་ནས་བཤད་ཡོང་། ཁྱོད་དགེ་རྒན་ཚོའི་ཐོག་ཤོར་རེ་ཅི་བྱེད། གཙོ་བོ་ཁྱི་ཕྲུག་དེ་ལམ་པ་ཡིན། ངས་ཁྱི་ཕྲུག་དེ་གསོད་ངེས་ཅན་ཡིན། ཁྱོད་སེམས་བདེ་མོ་བྱེད་ཆོག་ར་རྫི་རྒད་པོ་རྒྱ་གར་ཀྱང་སྲན་མ་ཚུགས་པར་ངར་སྐད་འདྲ་ཞིག་སྒྲོག་ཞོར་དུ་སྨྲས་རྗེས་ཡང་། ཟ་རུ་ཚོ། མོ་ཁྱིམ་ལ་ཁྲིད་ཅིག་ང་འགྲོ་རྒྱུ་ཡིན། ཟེར་བཞིན་ཤིང་རྟ་འཁོར་ལོ་ཁ་ལོ་བསྒྱུར་ནས་ཕྱིན་པར། དགེ་རྒན་གཉིས་ཀ་ཡང་ཁོའི་རྗེས་འབྲངས་ནས་སྲང་ལམ་དུ་ཞུགས། ཅང་ན་ཞིག་ལ་སླེབས་དུས་གངས་ལྷ་མེ་ཏོག་གིས་སྐད་དམའ་མོས། བརྩོན་འགྲུས་རྒྱ་མཚོ། ང་ཁྱིམ་བདག་ལ་འགྲོགས་ནས་སྨན་ཁང་དུ་འགྲོ། ཁྱོད་རང་སྡེ་བའི་ནང་དུ་སོང་ལ་དགའ་རབ་ཀྱི་ཕ་མ་གཉིས་ལ་དོན་རྐྱེན་འདིའི་ཚབས་ཆེན་རང་བཞིན་གསལ་བོར་ཤོད། ནངས་དུས་སྒོར་མོ་བཟུང་ནས་སྨན་ཁང་དུ་སླེབས་པར་བྱོས་ཤིག་ཅེས་སྨྲས་རྗེས་ཡང་ཡིད་ལ་ཅི་ཞིག་འཁོར་བ་ལྟར། ཀྲང་ཅིན་ཡང་སྨན་ཁང་དུ་ཡོད་པས། ཁོས་ང་ལ་རོགས་བྱས་པས་ཆོག་སློབ་གྲྭ་མུ་མཐུད་དུ་འཚོགས་དགོས། དགེ་རྒན་ལི་ཆིན་ཧོ་ཁྱོད་གཉིས་ཀྱིས་ཧུར་བརྩོན་བྱེད་དགོས། ཞེས་གདམས། ཐང་ང་རུ་ཁག་གི་གཡོན་ཟུར་དུ་སློབ་གྲྭ་དང་རྫོང་མཁར་ལ་འགྲོ་སའི་ལམ་གཉིས་འདྲེས་ས་དེར། བརྩོན་འགྲུས་རྒྱ་མཚོས་གོམ་མཚམས་གཞི་ནས་བཞག་སོང་། ཁོ་ལམ་འགྲམ་གྱི་དུས་འབུར་ཆུང་ངུ་དེའི་སྟེང་དུ་བུད་ནས་རྒད་པོ་རྒྱ་གར་དང་གངས་ལྷ་མེ་ཏོག་གཉིས་ལ་མིག་ཅེར་བྱས། ཁོ་གཉིས་དྲན་པར་འབབ་སའི་ལམ་སྣེ་རུ་ཡལ་མ་ཐག་གཞི་ནས་ཁ་ཕྱིར་འཁོར་ཏེ་གོམ་སྟབས་ཇེ་མགྱོགས་སུ་བཏང་ནས་རང་སྡེ་བའི་ཕྱོགས་སུ་ཕྱིན། ཕྱི་ཉིན་སྔ་དྲོ། རྫོང་སྨན་ཁང་གི་སྨན་པ་ཚོས་ལས་འགོ་བརྩམས་ནས་ཅང་མ་འགོར་བར། གངས་ལྷ་མེ་ཏོག་གིས་ནང་ཇ་ལ་འཐུང་རྒྱུའི་ཟ་མ་ཞིག་བསྐོལ་ནས། སློབ་བུ་ཆོས་དཔལ་སྡོད་སའི་ཐོག་ཁང་གི་བརྩེགས་རིམ་དང་པོའི་ནད་ཁང་དེའི་ནང་སླེབས་པ་དང་། རོགས་སུ་མོའི་ཨ་ཕ་འཇིགས་མེད་རབ་བརྟན་དང་དགེ་རྒན་ཀྲང་ཅིན་གཉིས་ཀ་ཡང་འདུག་མདང་དགོང་སྨན་བཅོས་བྱས་པ་བརྒྱུད་ནས་ད་ནི་བུ་ཆོས་དཔལ་གྱི་ན་ཟུག་ཡོངས་སུ་ཞི་ཟིན་པ་འདྲ། ངལ་བ་ཡང་མོ་ཞིག་འཐེན་བཞིན་གཉིད་ཀྱི་ཞིང་ཁམས་སུ་འགྲིམས་འདུག་མིག་གི་མཚམས་དེ་ཚང་རིས་དཀར་བའི་རྐྱེན་ནས་ཁ་སྣ་དང་ཐོད་པ་ལས་ངོ་ཚིགས་ཆ་ཚང་ཞིག་རིག་མི་ཐུབ། སྐྲངས་ད་རུང་ཞི་མེད་པས། སྔོན་ཆད་ཀྱི་ཁ་སྣ་ཇེ་ཆེར་རབ་ཅིག་སོང་འདྲའི་སྣང་བ་སྟེར། ར་རྫི་རྒད་པོ་རྒྱ་གར་གྱིས་རྐུབ་སྟེགས་ཤིག་ཁྱེར་ཡོང་ནས་ཅུས་ཀྲང་དེའི་སྟེང་ལ་སྡོད་སུ་བཅུག་ཅུས་ཀྲང་འཇིགས་མེད་རབ་བརྟན་གྱིས། ཡ་རྒད་པོ། ད་སེམས་ཁུར་མ་བྱེད། ཐོག་མར་ནང་ཇ་འཐུང་དང་། ཅུང་ཙམ་ནས་ངས་སྨན་པ་ཚོའི་ས་རུ་རྒྱུས་ལོན་ཞིབ་མོ་ཞིག་བྱེད། ཅེས་སྨྲས་རྗེས་ཡང་བསྐྱར་ནད་པར་བལྟས་ནས་བསྡད་སོང་། རྒད་པོས་ནང་ཇ་འཐུང་ཚར་ནས་ཅང་མ་འགོར་བར། སྨན་པ་རྣམས་ནད་པར་བརྟག་དཔྱད་བྱེད་དུ་བུད་ཡོང་བས། ནད་སྲུང་མཁན་དང་ཁམས་འདྲི་ལ་ཡོང་བའི་མགྲོན་པོ་རྣམས་སྒོར་འགྲོ་རུ་བཅུག་ཁོ་ཚོ་བར་ཁྱམས་སུ་ལངས་ནས་སྡོད་དུས། སངས་རྒྱས་སྐྱབས་ཀྱིས་དགའ་རབ་ར་མགོའི་ཨ་ཕ་ཁྲིད་ནས་མགྱོགས་མྱུར་ངང་ཁོ་ཚོ་དམིགས་ནས་སླེབས་བྱུང་། ཁོ་གཉིས་ཡོང་བཞིན་པ་མཐོང་འཕྲལ་ར་རྫི་རྒད་པོ་རྒྱ་གར་ནི་ཕག་གསོད་ཀྱི་ལག་དམར་ཞིག་ལ་འཕྲད་པ་བཞིན་ངག་ནས། ཨ་ཁྱི་རྐུན། ཁྱོད་ཀྱིས་ངའི་ཞི་ལུའི་མིག་འཚབ་དགོས། ངའི་ཞི་ལུའི་མིག་འཚབ་མ་ཐུབ་ན་ངས་ཁྱི་ཕྲུག་དེ་ཤ་ཉོག་རུས་ཉོག་ག་གཏོང་ངེས། ཟེར་བཞིན་ཕར་ཤོར་སོང་བར། སངས་རྒྱས་སྐྱབས་ཀྱིས་ཀྱང་དེ་འདྲའི་གནས་ཚུལ་འབྱུང་བར་སེམས་ཀྱི་གྲ་སྒྲིག་བྱས་ཡོད་པ་འདྲ། ཚུར་ལ་རྒྱུགས་ཡོང་ནས་རྒད་པོ་རྒྱ་གར་དམ་དུ་བསྡམས། ཟང་ཟིང་གི་རྣམ་པ་དེ་མཐོང་བས་ནད་པ་སྲུང་མཁན་སྐོར་ཞིག་དེ་གར་རུབ་ནས་བུད་ཡོང་ལ། སྨན་པ་གཅིག་གཉིས་ཤིག་ཀྱང་སྒོར་བུད་ནས་དེ་ཙམ་བྱས་བྱུང་། བར་དེ་བཅོས་དྲུང་འཇིགས་མེད་རབ་བརྟན་ཡང་ཕར་ཕྱིན་ཏེ། ཧྲུའུ་ཅི་སངས་རྒྱས་སྐྱབས་ལ་རོགས་བྱས་ནས་རྒད་པོ་རྒྱ་གར་གྱི་དཔུང་བ་ཡ་གཅིག་ནས་བཟུང་རྗེས། ཁོ་གཉིས་ཀས་ཁྲེས་ཁྲིག་རྔམ་པའི་རྒད་པོ་དེ་གྲུ་པ་འདྲ་ཞིག་བྱས་ཤིང་། ཐོག་ཁང་གི་སྒོ་ཁའི་ཕྱོགས་དེ་དམིགས་ནས་ཕྱིན། གངས་ལྷ་མེ་ཏོག་གིས་གོ་སྐབས་དེ་དམ་འཛིན་བྱས་ནས་དགའ་རབ་ཀྱི་ཨ་ཕར་ཅི་ཞིག་བཤད་སོང་བར། རྒད་པོ་དེས་མགོ་བོ་ལྡེམ་ལྡེམ་དང་བཅས་ཁ་ནས་ཡ་ཡ་ཟེར་བཞིན་ཡོད་ཚད་ཁས་ལེན་བཞིན་མཆིས། དགེ་རྒན་ཀྲང་ཅིན་གྱིས་ད་ཅི་ཞིག་ཡོད་དམ། ཕྱིར་རང་རང་སར་སོང་ཞིག་ཅེས་ནད་པ་སྲུང་མཁན་དེ་དག་ལ་བརྗོད་མ་ཐག་དེ་ཚོས་ཀྱང་ལྟད་མོ་ཅི་ཡང་མེད་པ་ཧ་གོ་བས་རང་རང་སར་ཕྱིན། ནད་པ་སྡོད་སའི་ཐོག་ཁང་གི་གྲུ་ཟུར་ཞིག་ཏུ། ཁོ་གཉིས་ཀྱིས་རྒད་པོ་རྒྱ་གར་དམ་དུ་བཟུང་བའི་དཔུང་བ་དེ་ལྷོད་སོང་སྟེ། མཐུད་ནས་སེམས་ལྷོད་ལ་བབས་ནས་སེམས་གཏམ་བཤད་འགོ་བརྩམས། རྒད་པོ་རྒྱ་གར། ཁྱོད་ཁག་མི་འདུག་གནམ་འོག་གི་ཕ་མའི་སེམས་ཡོད་ཚད་གཅིག་པ་གཅིག་རྐྱང་ཡིན། ང་ཚོས་རྒྱུས་ལོན་བྱེད་ཐུབ། གངས་ལྷས་མདང་དགོང་དོན་རྐྱེན་འདིའི་མགོ་མཇུག་བར་གསུམ་བརྗོད་པས་ངས་འདང་ཞིབ་མོ་བརྒྱབ་པ་ཡིན། གལ་སྲིད་དེ་རིང་ནད་ཁྲིའི་ཐོག་ཉལ་ཡོད་པ་དེ་དགའ་རབ་ཟེར་བ་དེ་ཡིན་ན། ཁྱོད་ཀྱིས་ཇི་ལྟར་བསམ་མམ། གལ་སྲིད་ཁྱོད་ཀྱིས་ནད་བཅོས་བྱེད་སྤྱད་ཀྱི་སྒོར་མོ་བཟུང་ཞིང་སེམས་ཁྲལ་བྱེད་བཞིན་སྨན་ཁང་དུ་ཡོང་ཚེ། ཕར་བས་བྱེ་མའི་བྱེ་མ་མཐོང་བ་བཞིན་དུ་ཁྱོད་ལ་སྡང་སྡིགས་བསྐུལ་དུས། ཁྱོད་ལ་དྲན་འཆར་ཅི་འདྲ་ཞིག་འབྱུང་ངེས། མི་ཞིག་ཡིན་ན་ངེས་པར་མི་རང་ས་དང་རང་མི་སར་བཞག་ནས་འདང་རྒྱག་ཤེས་དགོས། དེ་ལྟར་འདང་བརྒྱབ་ཚེ་ཡོད་ཚད་ལ་འདང་ཕོག་ངེས་ཡིན། ད་ནི་ང་ཚོའི་བྱ་བ་གཙོ་བོ་འཁོན་འཛིང་བྱེད་རྒྱུ་དེ་མིན། དགྲ་ཤ་རྩོད་རྒྱུ་དེ་མིན། གཙོ་བོ་བུ་ཆེ་ཤོས་ཀྱི་མིག་སྐྱོབ་རྒྱུ་དེ་ཡིན། ཁོ་ལ་འོད་སྣང་སྩོལ་རྒྱུ་དེ་ཡིན། ཅུས་ཀྲང་འཇིགས་མེད་རབ་བརྟན་གྱིས་གནས་ལུགས་ལུ་གུ་རྒྱུད་དུ་བསྟར་ནས་བཤད་པར། ར་རྫི་རྒད་པོ་རྒྱ་གར་གྱི་ཁོང་ཁྲོ་ཡང་ཅུང་ཞི་རུ་བཅུག་ཟིན་པ་འདྲ། ཁོར་ཟེར་རྒྱུས་ཕོངས་ཏེ། མི་ངན་དེས་བསམ་གཟས་ནས་ངའི་བུ་ཡི་མིག་ནང་དུ་བརྒྱབ་པ་ཡིན། ང་འབྱོར་མེད་གྲལ་རིམ་རེད་བསམ་ནས་དོན་རྐྱེན་འདི་བསླངས་པ་རེད། ཅེས་སྨྲས་བྱུང་། ཁྱོད་ཀྱིས་དེ་ལྟར་འདང་རྒྱག་མི་རུང་། བསམ་གཟས་ནས་བརྒྱབ་ཚེ་མིག་ནང་ལ་ཁེལ་བའི་ངེས་པའང་མེད། ཅུས་ཀྲང་འཇིགས་མེད་རབ་བརྟན་གྱིས་བཤད་པ་ངོ་མ་གནས་ལུགས་དང་མཐུན། དགའ་རབ་ཀྱི་ཨ་ཕས་ད་ནངས་ལམ་ཧྲིལ་བོར་སེམས་ཁུར་བྱས་ནས་བུད་ཡོང་། སྒོར་མོ་མེད་པར་གཞན་ལ་བསྐྱིས་ནས་ཡོང་ཡོད། ཆེ་ཤོས་ཀྱི་མིག་དྲག་སོང་ན་དོམ་ཅི་འདྲ་ཁུར་དགོས་ཀྱང་ཁུར་ངེས་ཟེར་ནས་ཡོང་བ་ཡིན། ད་གཙོ་བོ་གཅིག་གིས་གཅིག་ལ་རྒྱུས་ལོན་བྱེད་རྒྱུ་གལ་ཆེ། སངས་རྒྱས་སྐྱབས་ཀྱིས་ཀྱང་ཅུས་ཀྲང་གི་སྐད་ཆར་རམ་བུ་བཏེགས་ནས་སྨྲས་རྗེས། ཡང་ཅི་ཞིག་དྲན་བྱུང་བ་ལྟར་ཁོས་མདང་དགོང་དགའ་རབ་གནམ་ལ་བཏེགས་ནས་བསྐྱལ་བ་ཡིན་ཟེར། ཁ་ནང་ལ་རྩམ་དང་མི་འགྲོ་བ་ཞིག་བསྐྱལ་སོང་ཟེར། མདོར་ན། མི་དགོས་ས་རུ་བྱིས་པ་གཉིས་ཀས་གྱོང་རག་འདུག་ཅེས་བརྗོད་འཕྲལ་རྒད་པོ་རྒྱ་གར་གྱི་གདོང་ལ་བལྟས་ནས་བསྡད་སོང་། མཚམས་དེར་གངས་ལྷ་མེ་ཏོག་ནི་ཐོག་ཁང་གི་སྒོར་བུད་དེ་ཕར་ལྟ་ཚུར་ལྟ་ཞིག་བྱས་པར། ཁོ་གསུམ་པོས་ཅི་ཞིག་ཁ་བརྡ་བྱེད་བཞིན་པ་མཐོང་བས། སྐད་མགོ་མཐོ་རུ་བཏེགས་ནས། ཨ་ཕ། སྨན་པས་ཁྱོད་འབོད་བཞིན་འདུག་པས་མྱུར་དུ་ཡོང་རོགས། ཁྱོད་ལ་བཤད་རྒྱུ་ཞིག་ཡོད་པ་འདྲ། ཞེས་སྨྲས་ཡོང་། ཅུས་ཀྲང་འཇིགས་མེད་རབ་བརྟན་སྨན་པའི་ས་ནས་ཕྱིར་ནད་ཁང་དུ་ཡོང་དུས། ཁོ་ཚོ་ཚང་མ་དེ་གར་འདུས་ནས་འདུག་ཁོས་སྐད་དམའ་མོས། ང་ལས་ཁུངས་སུ་འགྲོ་རན་ལ་སླེབས་སོང་བས་འགྲོ་རྒྱུ་ཡིན། ཧྲུའུ་ཅི་དང་གངས་ལྷ་གཉིས་སྒོར་ཤོག་དང་། ང་ཁྱོད་གཉིས་ལ་བཤད་རྒྱུ་ཞིག་འདུག་ཟེར་བཞིན་སྒོར་བུད། ཐོག་ཁང་གི་སྒོར་སྔུན་དུ། ཅུས་ཀྲང་གི་གདོང་ལ་གཟབ་ནན་གྱི་ཉམས་ཤིག་མངོན་བཞིན། སྨན་པའི་ངག་སྒྲོས་ལྟར་ན་མིག་གི་རྒྱལ་མོ་སྐྱོན་འདུག་ཟེར། ད་སྨན་བཅོས་རེ་བྱེད་པ་ལས་ཐབས་གཞན་མེད་གསུངས་བྱུང་། ལག་ཆགས་ན་མིག་རྫུན་མ་སྤྲད་ཆོག་ཟེར་བས། དོན་དེ་ཁྱོད་གཉིས་ཀྱིས་ཁྱིམ་ཚང་གཉིས་ཀར་བཤད་ཤེས་བྱོས། གཞུག་བཤད་མེད་པ་ཞིག་སྒྲུབ་རོགས། ཞེས་སྨྲས་རྗེས། གོམ་ཞེང་ཆེན་པོ་སྤོ་བཞིན་ལས་ཁུངས་ཕྱོགས་སུ་ཕྱིན་ནོ། རུ་ཁག་སོ་སོ་ཕྱིར་ཕར་འདེབས་ཀྱི་ལས་ཀར་བྲེལ་བའི་དུས་སྐབས་སུ། ཀུང་ཧྲེ་ནས་བརྡ་ཡོང་བ་ལྟར། གསར་རུ་གསར་མོ་དག་གིས་གྲུབ་པའི་ངལ་རྩོལ་ཆེད་ལས་རུ་ཁག་སླར་ཡང་སྒོར་ཐང་སྡེ་བའི་སྟོད་ཕྱོགས་ཀྱི་ཁྱིམ་མཛོད་འཛུགས་སྐྲུན་ལས་གནས་སུ་འབྱོར་བ་དང་། དེ་རུ་ངལ་རྩོལ་ཁྲོད་ཞུགས་ཤིང་ཟླ་ཕྱེད་ལྷག་ལ་དཀའ་སྤྱད་འབད་འཐབ་བྱས་པས། ད་ནི་བཟོ་སྐྲུན་ཆེན་པོ་དེ་ཡོངས་སུ་མཇུག་རྫོགས་བྱུང་། དང་ཐོག་ནས་འཆར་གཞི་འགོད་དུས་ཁྱིམ་མཛོད་གྲུབ་རྗེས་སྐབས་གཤག་རྒྱུ་བྱས་ཡོད་པས། ཉིན་འདི་དག་གི་ནང་ཁོ་ཚོས་རས་གུར་སོགས་སློབ་གྲྭའི་གོང་གི་གྲམ་པ་གཉིས་འདྲེས་ས་ལས། གཡས་ལུང་གི་གྲམ་པའི་ཉིན་ཕྱོགས་སུ་ལས་ཐོག་གཅིག་ཡོད་པ་དེར་ཕུབ་འདུག་གནས་དེ་ནི་ས་རྒྱ་མི་ཆེ་ན་ཡང་བདེ་ཞིང་ཁོད་སྙོམས་པས། རུ་ཆེན་གཉིས་ཀའི་ཁོངས་གཏོགས་ཀྱི་རུ་ཁག་སོ་སོའི་རས་གུར་ནི་ཁ་སྤྲོད་དུ་གྲལ་བསྒྲིགས་ཏེ་ཕུབ་ནས་ཡོད། བསིལ་རླུང་འཇམ་པོའི་ཁྲོད་དུ་ལྷབ་ལྷུབ་སྐྱོད་པའི་དར་ཆ་དམར་བོ་དག་ནི། རས་གུར་གྱི་གཡས་གཡོན་དང་གྲམ་ཁ་བཅས་སུ་བརྟན་པོར་བཙུགས་གནང་སྟེ། ད་ནི་ཞེང་ཚད་ལ་སྨི་1་ལྷག་ཡོད་པའི་ཆུ་རྐ་ཞིག་གྲམ་མཐུད་ནས། སློབ་གྲྭའི་ཕར་ཕྱོགས་ཀྱི་བྲག་རྩ་བརྒྱུད་དེ། སྒོར་ཐང་སྡེ་བའི་ཆུ་མཛོད་ཀྱི་ཕྱོགས་སུ་གཤག་འགོ་བརྩམས། ཤར་ལུང་ཚོ་དྲུག་སློབ་ཆུང་གི་ཁོ་ར་ཁོར་ཡུག་དེ་ལྟར་འཁྲུག་ཆ་དོད་པོར་གྱུར་བའི་དུས་ཤིག་ལ། སྔོན་ཆད་རྫོང་སློབ་གསོ་ཅུས་ཀྱི་ཅུས་ཀྲང་གིས་བརྩོན་འགྲུས་རྒྱ་མཚོར་གྲོས་བྱས་ནས། དངུལ་འབུལ་བྱེད་ཀྱི་བརྗོད་སོང་བའི་སྒང་ལ་རྩེ་སའི་སྒྲོམ་གཞི་དེ། ལས་བཟོ་བ་འགའི་དྲུང་ནས་བུད་སོང་ལ། སློབ་ཆུང་དེའི་སྒོ་ཆེན་མདུན་གྱི་རྩལ་སྦྱོང་ར་བའི་ནང་དུ་བཙུགས་པས། སློབ་གྲྭ་འདི་གར་ལུས་རྩལ་གྱི་རྣམ་གྲངས་གསར་བ་ཞིག་ཁ་སྣོན་བྱེད་ཐུབ་ཡོད། ཡིན་ན་ཡང་སློབ་མ་རྣམས་ཆུང་བས་སྒང་ལ་རྩེ་མཁན་ཧ་ཅང་ཉུང་སྟེ། ནམ་རྒྱུན་སྒང་ལ་རྩེ་ས་རུ་སྔོན་ཡོང་བ་ནི་བརྩོན་འགྲུས་རྒྱ་མཚོ་དང་ཀྲང་ཅིན་གཉིས་ཡིན། ནངས་དགོང་གི་དུས་སུ་དགེ་རྒན་སྔ་མས་ཕྱི་མའི་དྲུང་དུ་རྒྱ་ཡིག་སྦྱོང་བཞིན་པས། ཁོ་གཉིས་གཙོ་བོ་བྲོས་རྒྱུའི་སྐབས་སུ་རྩེ་རུ་ཡོང་ངེས། དེ་དུས་གཟུགས་ཀྱི་སྐྱེ་མཆེད་དོ་མི་མཉམ་པའི་དགེ་རྒན་གསུམ་གྱི་གཟུགས་བརྙན་ནི་རྩལ་སྦྱོང་ར་བའི་ནང་ཁྱད་མེད་དུ་མངོན་པར་བྱེད། ཉིན་འགའི་རྗེས་སུ་ཁོ་གཉིས་ལ་རྩེད་རོགས་གསར་བ་ཞིག་ཡོང་བ་ནི། རྩལ་སྦྱོང་ར་བའི་མདུན་ངོས་སུ་ཡོད་པའི་སྒོ་ར་སྡེ་བའི་ཚ་རའི་ནང་གསར་དུ་མངགས་བྱུང་བའི་ས་རུ་དེ་ཡིན། ས་རུ་དེའི་མིང་ལ་ལྷ་འབུམ་རྒྱལ་ཟེར་ཞིང་། ལོ་ན་ཚོད་དགེ་རྒན་གཉིས་ཀྱི་བར་ན་ཡོད་ངེས། སྒོ་ར་སྡེ་བར་འཁྲུངས་པའི་བླ་མ་ཨ་ཚོགས་ཚང་སྐུ་ཕྲེང་དགུ་བ་བློ་བཟང་སྙན་གྲགས་ཀྱི་སྲས་ཡིན། ཁོ་ནི་གཟུགས་རིང་ཞིང་ཤ་རྒྱགས་ལ། ངོ་མདོག་དཀར་བ་ཞིག་འདུག་ན་ཡང་། མིག་ཟུང་ཆུང་ཞིང་རིམ་ནས་ཡོད་པས་ངོ་ལ་མི་མཛའ་བ་ལྟ་བུའི་སྣང་བ་སྟེར། བྲོས་རྒྱུའི་མཚམས་སུ་སྒང་ལ་རྩེ་བའི་སྒྲ་གོ་བར་ཁོ་བོ་རྩལ་སྦྱོང་ར་བའི་དྲང་ཐད་ཀྱི་ཚལ་རའི་གྱང་ཁར་འགོས་ནས་བུད་ཡོང་ལ། རྩེ་མཚམས་བཞག་ནས་ཕྱིར་འགྲོ་དུས་ཀྱང་དེ་ལྟར་འགྲོ་བས་ཅང་མ་འགོར་བར་གྱང་ཁ་དེར་ཉག་ག་ཆུང་ཆུང་ཞིག་བཏོད་སོང་། ལྷ་འབུམ་རྒྱལ་གྱིས་བཤད་ཚུལ་ལྟར་ན། ཁོ་ནི་ཚལ་འདེབས་པ་སོགས་ཀྱི་ལག་རྩལ་བཟང་བས་རི་རྩོས་ཆེད་དུ་མངགས་ནས་ཡོང་བ་ཡིན་ཟེར་ལ། ཡང་སྒོ་ར་སྡེ་བའི་ལག་རྩལ་པ་རིའི་དཔུང་ཅན་དང་ཁོའི་ལག་རོགས་མི་རྐྱང་རྟ་ལོ་གཉིས་ཀྱི་བརྗོད་ཚུལ་ཡིན་ན། ཁོ་ནི་ལས་ཀ་མི་འདོད་མཁན་ཞིག་ཡིན་པར་མ་ཟད། ལག་མི་གཙང་ལ་ལབ་རྒྱག་པར་དགའ་བས། གང་ལ་ཡང་མ་དགོས་པར་འདིར་གཅིག་ནས་ཡོང་བ་རེད་ཟེར། གཞན་དག་མི་ཤེས་ཀྱང་ཁ་ནས་ལབ་མང་བོ་ཐོན་ཡོང་བ་ནི་མངོན་སུམ་ཚད་མས་གྲུབ། ཉིན་དེ་དག་ནང་ཁོ་ཚང་གི་ལོ་རྒྱུས་ནི་ཁོར་ཡུག་གི་མི་ཀུན་པོར་སྒྲོག་ནས་བཤད་ལ་དགའ་བས། ཁོ་གཉིས་དུས་ཡུན་རིང་བོ་མ་འགོར་བར་སུན་དུ་བཅུག་སོང་། ཡིན་ན་ཡང་ཁོ་ལ་བཟང་ཆ་ཞིག་ཡོད་པ་ནི། ཕར་ལ་ཇི་ལྟར་སྡུག་ཀྱང་ཚུར་ལ་མིག་རིབ་ཅིང་འཛུམ་བསྟན་ནས་བསྡད་འགྲོ་བ་དེ་ཡིན་པ་དང་། ཕར་ལ་ངོ་ཚ་འདྲ་བསྟན་ཀྱང་ཅི་མི་སྙམ་པར་ཡོད་ཚད་རྣ་རྒྱབ་ཀྱི་རླུང་ལ་བསྐུར་འགྲོ་བ་དེ་རེད། ཉིན་འདི་དག་གི་ནང་བྲོས་རྒྱུའི་དུས་སྐབས་སླེབས་ཚེ། ཆེད་ལས་ངལ་རྩོལ་རུ་ཁག་གི་ས་རུ་སྐོར་ཞིག་ཀྱང་སློབ་གྲྭའི་ར་བའི་ནང་རང་འགུལ་གྱིས་བུད་ཡོང་ལ། བརྩོན་འགྲུས་རྒྱ་མཚོ་སོགས་དང་སྒང་ལ་རྩེ་རོགས་བྱེད་འགྲོ་བར། ལྷ་འབུམ་རྒྱལ་ཡང་གྱང་ཁ་ནས་ལྡང་ཡོང་སྟེ་སྒང་ལ་རྩེ་མཁན་ཚོའི་གྲས་སུ་ཞུགས་པར་བྱེད་ཅིང་། ཁོའི་ལག་ཏུ་སྐར་མ་10་ཁའི་ནང་སྒང་ལ་ལན་གཅིག་ལ་ཡང་མི་ཡོང་བས། དེ་འདྲའི་སྐབས་སུ་ཕར་སོང་ནས་གྱང་སྟེང་དུ་ངལ་གསོས་ཏེ་ཡར་ལྟ་མར་ལྟ་བྱེད་བཞིན་སྡོད་ངེས། ས་རུ་དེ་ཚོའི་གྲས་སུ་སྒང་ལ་རྩེ་མཁན་འགའ་རེ་འདུག་པས། ཉིན་འགའི་རྗེས་ནས་བཟུང་རུ་ཆེན་རེས་མཚན་སྐོར་རེ་བྱས་ནས་ཕན་ཚུན་འགྲན་བསྡུར་བྱེད། དགེ་རྒན་བརྩོན་འགྲུས་རྒྱ་མཚོ་ནི་སྒོར་ཐང་རུ་ཆེན་གྱི་མཚན་སྐོར་དུ་ཞུགས་དགོས་པ་ནི་སྨོས་མེད་ཡིན་ལ། དགེ་རྒན་ཀྲང་ཅིན་གྱིས་ཤན་འབྱེད་པ་ཡི་འགན་ཕྲག་ཏུ་བླངས་འདུག་འགྲན་བསྡུར་ཡོད་ཚེ་ད་གཟོད་ལག་རྩལ་ཇེ་མཐོར་འགྲོ་བ་ནི་ཆོས་ཉིད་དུ་གྲུབ་པས། དུས་ཀྱི་འགྲོས་དང་བསྟུན་ནས་བརྩོན་འགྲུས་རྒྱ་མཚོས་སྐར་གྲངས་ལོན་ལོན་ཞིག་སུས་ཀྱང་མི་ལོན་ཏེ། ཁོ་ལ་མཚོན་ན་སྒང་ལ་འཕྲོག་རྩོད་བྱེད་པ་དང་ནང་དུ་བསྡུ་བ། ཐང་ལ་སྡེབ་སྦྱོར་རྒྱུག་པ་བཅས། གང་གི་ཆ་ལ་ཡང་ལྷན་སྐྱེས་ཀྱི་རྩལ་མི་དམན་པ་ཞིག་འདུ་བས། རེབ་ཐང་མང་ཆེ་བར་སྒོར་ཐང་རུ་ཆེན་རྒྱལ་འགྲོ་བ་རེད། བར་སྐབས་དེར་ཁོམ་པ་རེ་ཡོད་ཚེ། སློབ་གཙོ་གངས་ལ་མེ་ཏོག་དང་དགེ་རྒན་ལི་ཆིན་ཧོ་གཉིས་ཀ་ཡང་དེར་ཡོང་ནས་ལྟད་མོར་ལྟ་བ་དང་། ཡང་སྒང་ལ་ལྕགས་སྐོར་ནང་བསྡུས་པ་མཐོང་ཚེ་ལག་ཟུང་བརྡེབས་ནས་དགའ་བསུ་བྱེད་འགྲོ། སློབ་གཙོ་དེ་གར་ཡོང་བའི་གནས་སྐབས་སུ་བརྩོན་འགྲུས་རྒྱ་མཚོའི་ལུས་ཀྱི་རྩལ་ཤུགས་ནི་དུས་རྒྱུན་ལས་ཇེ་ཆེར་དང་སེམས་ཀྱི་སྣང་བ་ནི་ནམ་རྒྱུན་ལས་ཇེ་སྐྱིད་ལ་བུད་འགྲོ། སློབ་གཙོ་གངས་ལ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1977་ལོའི་ཟླ་4་བའི་ཚེས་15་ཉིན་གཟའ་པ་སངས་གནམ་ངོ་དྭངས། བརྩོན་འགྲུས་རྒྱ་མཚོ་ནི་འཛིན་མཚམས་ཡོད་པའི་མི་ཞིག་རེད། དམིགས་པ་གང་དུ་གཏད་ན་དེ་གར་འབྲས་བུ་འབྱུང་བའི་མི་དེའི་སྐོར་ཡིན་འདུག་བར་སྐབས་འདིར་ཁོས་སློབ་སྦྱོང་དང་སློབ་ཁྲིད། སྒང་ལ་རྩེ་བ་བཅས་ཀྱི་དུས་ཚོད་བཀོད་སྒྲིག་བྱས་པ་ཧ་ཅང་བཟང་། དེའི་རྐྱེན་གྱིས་ཕྱོགས་གང་ཐད་དུ་འབྲས་བུ་མངོན་གསལ་ཐོན་བཞིན་ཡོད། རྒྱུ་མཚན་ཅི་ཡིན་མི་ཤེས་ཏེ། རང་ཉིད་ཆུང་དུས་ཀྱི་རྩེད་རོགས་འདིས་དང་བླངས་འབུད་པའི་སྒྲ་ལ་ཉན་རྒྱུར་ཇེ་དགའ་རུ་འགྲོ་བཞིན་པར་མ་ཟད། སྒང་ལ་རྩེ་བའི་ཚུལ་ལ་ལྟ་རྒྱུར་ དེ་བས་ཀྱང་ཇེ་དགའ་འགྲོ་བཞིན་འདུག་འདི་ནི་རང་གི་ན་ཚོད་འདིར་འབུད་དུས་གཟུགས་མེད་དུ་མངོན་ཡོང་བའི་ཚོར་སྣང་དེ་ཡིན་ནམ། ཡང་ན་དེ་སྔོན་སློབ་གྲྭ་རུ་ཡོད་དུས་གྲོགས་མོ་ཚོས་གླེང་སྲིད་པའི་བརྩེ་དུང་ཟེར་བ་དེ་རང་ལ་ཕྱོགས་ནས་རྐང་འཇིབ་ལག་འཇིབ་ཏུ་ཡོང་བཞིན་པ་རེད། དེ་འདྲ་ཡིན་མི་སྲིད། བུ་མོ་ཞིག་གིས་ཐོག་མར་འདི་ལྟར་ཡིད་ལ་དྲན་མི་རུང་། ངོ་རེ་ཚ། དེ་ནི་གཟའ་སྤེན་པའི་ཉིན་མོ་ཞིག་སྟེ། ཉིན་དེར་རུ་ཁག་སོ་སོར་ཡོད་པའི་ཡན་ལག་སློབ་ཆུང་གི་དགེ་སློབ་དག་ཀྱང་དུས་ལྟར་ཤར་ལུང་ཚོ་དྲུག་སློབ་ཆུང་དུ་འབྱོར།